དེ་ལྟར་རེད་ད་རེད་བ། ཁོ་རང་ས་བདུན་པ་དེ་བློ་སྟོབས་ཟིལ་གྱིས་གནོན་པའི་བརྒྱད་པ་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར་ཟེར་ན། དེ་བརྒྱད་པ་ལ་མངོན་དུ་ཕྱོགས་ན་དེ་ནི་བློ་སྟོབས་ཟིལ་གྱིས་གནོན་པའི་ཁྱབ་པ་ཡང་གཞི་ནས་འགྲུབ་དགོས་རེད་བ། དེའི་ཕྱིར་རྟགས་དེ་ལ་གནོད་པ་དེ་མི་འདུག་གསུངས། ད་གཉིས་པ་དེ་ལ་དོགས་པ་གནས་ཚུལ་དེ་དེ་འདྲའི་རེད་གསུངས་འདུག་བ། དེ་ནི། འདུན་པའི་ཡེ་ཤེས་ཕྱིར་མི་ལྡོག་ས་བརྒྱད་པ་ལ་མངོན་དུ་བྱེད་པའི་ཡེ་ཤེས་སུ་འདུག་པས་འགའ་ཞིག་འདུག་ཟེར་ཏེ། བློ་ཟིལ་གྱིས་གནོན་ནོ་ཞེས་ཟེར་རུང་། དེ་ཡི་དང་པོ་ནི་མི་རིགས་ཏེ་ཟེར། ལུགས་འདི་ནི་གང་ཟག་བདེན་འཛིན་ཐམས་ཅད་ཉོན་མོངས་ཅན་ཡིན་མ་རིག་པ་བཤད་ལ་ཟེར་རོ། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཐམས་ཅད་ཉོན་མོངས་ཅན་ཡིན་མ་རིག་པ་བཤད་པས། དེ་སླར་མི་སྐྱེ་བའི་ཚུལ་གྱིས་སྤོང་བ་ལ། དེ་དག་གི་ས་བོན་ཟད་དགོས་ཤིང་ཟེར། ངེས་པར་དུ་ས་བོན་དེ་ཟད་དགོས། སྤོང་བ་དེ་ཡང་དགྲ་བཅོམ་པ་ཉིད་དང་ཐུན་མོང་བ་ཡིན་པས། བདེན་འཛིན་གྱི་ས་བོན་སྤོང་བ་ནི་ཤེས་སྒྲིབ་སྤོང་བ་མ་རེད། ཁྱེད་རང་དུ་རུ་འཁྲུལ་བ་མ་རེད་བ་གསུངས་ཀྱི་འདུག་ས་བོན་དེ་ལས་གཞན་པའི་བག་ཆགས་ཀྱི་སྒྲིབ་པ་ལ་ཤེས་སྒྲིབ་ཏུ་འཇོག་པ་ནི་ས་བརྒྱད་པ་མ་ཐོབ་བར་དུ་སྤོང་བ་མིན་པའི་ཕྱིར་རོ། རྒྱུ་མཚན་དེ་ག་རེ་སྤོང་གི་ཡོད་རེད་ཟེར་ན། གཙོ་བོ་དེ་གསུང་གི་ཡོད་རེད། ད་གཞུང་ཁ་ཅིག་གིས་ས་བདུན་པ་ནི་ག་རེ་ཟེར་ན། ཤེས་སྒྲིབ་སྤོང་ནུས། དྲུག་པ་ནི་སྤོང་མི་ནུས་ཟེར་ལ་བྱེད་པ་རེད་བ། འོ་དེ་བཀག་གི་ཡོད་རེད་ད། ག་རེ་ཟེར་ན་ཁོ། བདུན་པ་ནི་ཤེས་སྒྲིབ་སྤོང་ནུས་ཟེར་ཡས་དེ་ཁྱེད་རང་འགྲིག་གི་མི་འདུག་གསུང་གི་ཡོད་རེད་ད། སྤོང་ནུས་ཟེར་མཁན་དེ་ལབ་ཡོང་ག་ལ། སྤོང་ནུས་པ་དེ་བཤད་ཡོང་ག་ལ། ས་བདུན་པའི་ཡིན་ནའི་ག་ལ་རང་ངོས་སྐལ་གྱི་ཤེས་སྒྲིབ་དེ་དངོས་གཉེན་རྒྱུད་ལ་སྐྱེ་བ་ཅིག་དགོས་ཀྱི་ཡོད་རེད། ད་ནོར་སྙིང་པོ་དེ་ག་རེ་ཟེར་ན་ཁོ་སྤོང་ནུས་པ་དེ་བཤད་པ་ཡིན་ད། ས་དྲུག་པ་ནི་སྤོང་མི་ནུས་ཟེར་བསྡད་པ་རེད་བ། ས་དྲུག་པ་ནི། དེ་འདྲ་ཡིན་ཙང་ཁྱེད་རང་ས་བདུན་པ་ནི་སྤོང་ནུས་ཟེར་མཁན་རང་ངོས་སྐལ་གྱི་ཤེས་སྒྲིབ་ཀྱི་དངོས་གཉེན་དུ་འགྲོ་མཁན་ཅིག་དགོས་རེད། དེ་ཡོང་ས་ཡོད་མ་རེད་གསུང་གི་འདུག་ད་རྡོག་རྡོག་སྙིང་པོ་བྲིས་ན་ཡོང་ས་མེད་པ་དེ་ག་རེ་ཟེར་ན། ངེས་པར་དུ་དེ་ལུགས་འདི་ལ་བདེན་འཛིན་ཞིག་ཉོན་སྒྲིབ་རུ་ཁས་ཡིན་བླངས་ཡིན་ཙང་ས་བོན་གྱི་ཉོན་སྒྲིབ་རུ་ཁས་ལེན་དགོས་རེད། ས་བོན་གྱི་ཉོན་སྒྲིབ་རུ་ཁས་བླངས་ཡིན་ཙང་ས་བོན་དེ་ཟད་ས་དང་ས་བརྒྱད་པའི་རྣམ་གྲོལ་ལ་ཐོབ་མ་ཐོབ་པ་ནི་ས་བོན་དེ་ཟད་ཀྱི་རེད་མ་གཏོགས་དེ་ཕན་ཆད་ལ་ཟད་པ་དེ་ཡོད་མ་རེད། མེད་པ་ཡིན་ཙང་ཤེས་སྒྲིབ་སྤོང་བའི་འགོ་རྩོམ་པ་དེ་ད་ཡེ་ས་བརྒྱད་པའི་ཡི་བར་ཆད་མེད་ལམ་ཐོག་མ་དེ་ཐོབ་ཡོང་ག་ལ་འགོ་རྩོམ་གྱི་རེད་མ་གཏོགས་གཞན་མི་འགོ་རྩོམ་ཟེར་གྱི་མ་རེད་གསུང་གི་ཡོད། ད་འགོ་མ་རྩོམ་པ་དེ་ག་རེ་ཟེར་ན། ཉོན་སྒྲིབ་མ་ལུས་པ་སྤངས་ནས་ས་བརྒྱད་པ་ནས་འགོ་རྩོམ། འགོ་རྩོམ་པ་དེ་ག་ཟེར་སྤོང་བའི་ནུས་པ་དེ་ཐོབ་ཡོང་ག་ལ། དེ་ནི་འགོ་རྩོམ་པ་ཟེར་གྱི་རེད། བྱས་ཙང་དེ་སྤོང་བའི་ནུས་པ་དེ་ས་བརྒྱད་པ་ནས་མི་ཞུ་བདུན་པ་ནས་སྤོང་བའི་ནུས་པ་དེ་ཡོད་མ་རེད་གསུང་བ་རེད་བ། དེ་བཀག་ཡོང་བ་ཡིན་ཙང་རྒྱུ་མཚན་བ་དེའི་སྟེང་བཤད་གནང་གི་འདུག་ད། བདུན་པ་ལ་སྤོང་བའི་ནུས་པ་ཡོད། དྲུག་པ་ལ་མེད་པར་དེ་ནི་བློ་སྟོབས་ཟིལ་གྱིས་གནོན་ཚུལ་ཡིན་ཟེར་ལབ་ཁ་ཆེ་བ་རེད། ད་ཁོ་ལ་རིགས་པ་བ་ཁོ་ར་གཏམ་ནས་གཏུག་ཡོང་བ་ལ་ཁོས་གསུང་གི་ཡོད་རེད་ཟེར་ན། བདུན་པ་ནི་སྤོང་བའི་ནུས་པ་ཐོབ་ཟེར་ཏེ་ཁྱོད་རང་འགྲིག་གི་མ་རེད་གསུང་གི་འདུག་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་མ་རེད་ཟེར། མེད་པ་དེ་གང་ཡིན་ཟེར་ན། ཉོན་སྒྲིབ་མ་ལུས་པ་མ་སྤངས་པ་ལ་ཤེས་སྒྲིབ་སྤོང་བའི་ནུས་པ་ཡོང་ས་ཡོད་མ་རེད་ཟེར། ཉོན་སྒྲིབ་མ་ལུས་པ་སྤངས་ཡོད་མ་རེད་ཟེར། མ་སྤངས་པ་དེ་ག་རེད་ཟེར་ན། ངེས་པར་དུ་ལུགས་འདི་ལ་བདེན་འཛིན་གྱི་ས་བོན་ཉོན་སྒྲིབ་རེད་བ། བྱས་ཙང་བདེན་འཛིན་གྱི་ས་བོན་ལས་གཞན་པའི་བག་ཆགས་དེ་ནི་ཤེས་སྒྲིབ་རེད། དེ་ནི་སྤོང་བའི་ནུས་པ་དེ་ས་བདུན་པ་ནས་ཡོད་མ་རེད་བ་གསུངས་ཡོད། ད་དེ་སྤོང་བའི་ནུས་པ་དེ་ངོས་སྐལ་ལ་ཡང་སྦྱར་ཡོང་ག་ལ། ངོས་སྐལ་སྒྲིབ་པ་དེ་སྤོང་བའི་ནུས་པ་དེ་ཐོབ་དགོས་རེད། འོ་དེའི་གནས་སྐབས་ལ་འགོ་རྩོམ་པ་ཟེར་གྱི་རེད་གསུངས་འདུག་དེའི་ཕྱིར་སྤོང་བའི་ནུས་པ་དེ་ས་བདུན་པ་ལ་ཡོད་མ་རེད་གསུངས། ད་རྒྱུ་མཚན་ཐུག་ཐུག་འདུག་བ། རྡོག་རྡོག་སྙིང་པོ་དེ་དོན་དག་དང་པོ་དེ། ད་དེ་ལ་རྩོད་པ་བྱེད་གཞན་མེད་གང་མོ་འདུག་དུས་ཡུན་ང་རང་ཚོ་དཔེ་ཆ་ལ་དབུ་མའི་སྤྱི་འཐུས་ལ་དེབ་ནས་ཞུ་ཡོད་མ་རེད། ཉོན་སྒྲིབ་མ་ལུས་པ་མ་སྤངས་བར་དུ་ཤེས་སྒྲིབ་སྤོང་བའི་འགོ་མི་རྩོམ་པའི་ཕྱིར་རོ། ཤེས་སྒྲིབ་སྤོང་བའི་འགོ་དེ་ས་བརྒྱད་པ་ནས་འགོ་རྩོམ་གསུང་བ་དེ་ཡོད་རེད། ད་དེ་ལ་ཡིན་ད་དེ་སྤྱི་བཤད་རེད་བ། སྤྱི་དང་ས་བརྒྱད་པ་ནས་ད་ཤེས་སྒྲིབ་སྤོང་བའི་འགོ་ཨ་རྩོམ་ཟེར་ན་རྩོམ་རེད་བ། ས་བརྒྱད་པ་བ་ཡིན་ན་ཤེས་སྒྲིབ་སྤོང་བའི་འགོ་རྩོམ་ཨ་རྒྱབ་ཟེར་ན་ད་མ་རྒྱབ་ཟེར་ན་ག་འདུག་བ། འདི་གཞུང་འདིའི་སྟེང་ནས་གསུང་སྟངས་ལ་ད་ག་རེ་ཡོད་ཟེར་ན། ཤེས་སྒྲིབ་སྤོང་བའི་འགོ་རྩོམ་པ་ལ། སྤོང་བའི་ནུས་པ་ཐོབ་དགོས་རེད། རང་གི་ངོས་སྐལ་གྱི་ཤེས་སྒྲིབ་སྤོང་བའི་རེད་བ། ནུས་པ་ཐོབ་དགོས། ནུས་པ་དེ་ཐོབ་པར་བྱེད་པ་ལ་དངོས་གཉེན་དུ་འགྲོ་བ་ཞིག་དགོས་རེད། དེའི་དངོས་གཉེན་དེ་རྒྱུད་ལ་མ་སྐྱེས་པ་ལ་འགོ་རྩོམ་པ་ཟེར་གྱི་མ་རེད་ཟེར་ན། དེ་ལྟ་བ་རེད་བ། ད་ས་བརྒྱད་པའི་རྣམ་གྲོལ་ལམ་དང་རྗེས་ཐོབ་ཅིག་ཡོད་རེད་བ། འོ་དེའི་ཤེས་སྒྲིབ་སྤོང་བའི་འགོ་ཨ་རྩོམ་ཟེར་ན་མ་རྩོམ་ཟེར་ན། ཉོན་སྒྲིབ་མ་ལུས་ཨ་སྤངས་ཟེར་ན་མ་སྤངས། ཉོན་སྒྲིབ་མ་ལུས་མ་སྤངས་ཟེར། ཉོན་སྒྲིབ་མ་ལུས་སྤངས་འགོ་མ་རྩོམ། ཉོན་སྒྲིབ་མ་ལུས་སྤངས་པ་དེ་འགོ་རྩོམ་པ་དུས་མཉམ་མ་རེད་བ། འགོ་རྩོམ་པ་ཟེར་མཁན་བ་ལ། ངེས་པར་དུ་ནུས་པ་དེ་དགོས་ཀྱི་ཡོད་རེད་བ། ནུས་པ་དེ་རྣམ་གྲོལ་ལམ་པ་བ་ལ་ད་ནུས་པ་མེད་པ་ད་ཁོ་རང་ཉོན་སྒྲིབ་སྤངས་པའི་གྲོགས་རེད་བ། རྣམ་གྲོལ་ལམ་ཞིག་རེད། དེ་ཁོ་ལ་ད་དེ་བས་ཀྱང་ཤེས་སྒྲིབ་སྤོང་བའི་འགོ་རྩོམ་ཡས་ཡོད་མ་རེད། རྗེས་ཐོབ་ནི་ཡང་འགོ་རྩོམ་པ་མེད་པ་ད། རྗེས་ཐོབ་ཀྱི་གནས་སྐབས་ལ་རེད་བ། ཡེ་ཡི་ཤེས་སྒྲིབ་རང་གི་ངོས་སྐལ་གྱི་ཤེས་སྒྲིབ་དེ་སྤོང་བའི་ཚོགས་གསོག་གི་ཡོད་རེད་མ་གཏོགས་ཡིན་ད་སྤོང་བའི་ནུས་པ་དེ་གང་བྱས་ན་ཐོབ་ཡོད་མ་ཁུལ་གྱི་འགོ་མ་རྩོམ་སྤོང་བའི་ནུས་པ་དེ་ནམ་ཐོབ་པ་ནི་དེ་ནི་འགོ་རྩོམ་པ་ཟེར་རེད་ཟེར་འདི་དེ་ཡག་འདུག་བ། དེའི་ཙམ་ལ། ཁོ་སྡུག་ས་དེ་ཡིན་ད་དང་པོ་དེ་ལ། རྗེ་རིན་པོ་ཆེའི་གཞུང་དང་པོ་དེ་ལ་གསུང་དང་། གསུང་སྟངས་ཀྱི་སྟེང་ནས་ཧ་གོ་གི་འདུག་བ། གཞན་མའི་དབུ་མའི་སྤྱི་འཐུས་ལ། ས་བརྒྱད་པ་ནི་སྤོང་བའི་ མགོ་རྩོམ་གསུང་ཡི་དེ་ནི་རིགས་པའི་སྐད་ཆ་གཞན་མེད་ཡོད་མ་རེད། དེ་ཡིན་ད། ནི་རིགས་པ་དང་པོ་ནི་སྟོང་སྣང་སྟངས་དང་ནི། ཐུགས་སུ་ལམ་ན་ཡག་ག་འདུག་འདུག་བ་ད་དེ། ཐུགས་སུ་ཆེ། རིགས་པ་ས་བརྒྱད་པ་མ་ཐོབ་བར་དུ་སྤོང་བ་མིན་པའི་ཕྱིར་རོ། དེས་ན་ལུགས་འདི་ལ་བདེན་འཛིན་ཤེས་སྒྲིབ་ཏུ་འཇོག་པའི་ལུགས་འདི་དེ་ལ་ཤེས་སྒྲིབ་ཆུང་འབྲིང་ཆེན་པོ་དགུ་བྱས་ནས་ས་གཉིས་པ་སོགས། ས་གཉིས་པ་སོགས་སྒོམ་ལམ་དགུས་སྤོང་བའི་རྣམ་གཞག་ཁས་མི་ལེན་པས་ད་དུང་འཆད་པར་འགྱུར་རོ་གསུངས། ད་དེ་འོག་ནས་འཆད་ཀྱི་ཡིན་གསུངས། ད་དེའི་རྣམ་གཞག་དེ་ཁས་མི་ལེན་པ་དེ་རྒྱུ་མཚན་གང་གིས་བཏང་ནས་སླེབས་པ་རེད་ཟེར་ན་འོག་ནས་ཡང་འཆད་ཀྱི་རེད་དེ། ཕྱོགས་གཅིག་ནས་འོག་ནས་ཡང་འཆད་ཀྱི་ཡིན་གསུངས་པ་རེད། མགོ་རུ་ཡ་རུ་གང་ཡིན་ཟེར་ན། ཆོས་སྐུ་ཐོབ་ཐང་གི་ཁ་ཐུག་ལ་རྗེ་རིན་པོ་ཆེའི་གསུང་གིས་བཏང་ནས་ཧ་གོ་དགོས་རེད་བ། འོ་དེ་ག་རེ་ཟེར་ན། སྒོམ་སྤང་གི་ཉོན་མོངས་ལྷན་སྐྱེས་ཆེ་འབྲིང་དྲུག་ས་གཉིས་པ་ནས་ས་བདུན་པའི་བར་གྱི་སྤོང་བའི་ས་འདིའི་སྤང་བྱ་ལ་དགོངས་སོ། གསུང་གི་འདི་བཏང་ནས་སྤྲོ་རྒྱུ་ཆེ་རེད་བ། འདི་དབུ་མ་རང་རྒྱུད་ཀྱི་བཤད་སྲོལ་ལྟར་གྱི་ལུགས་དེ་ལ་ཁས་ལེན་གྱི་མ་རེད་གསུངས། ད་དུང་འཆད་པར་འགྱུར་རོ་གསུངས། གཉིས་པ་ཡང་མི་རིགས་ཏེ་ཐོད་རྒལ་ཞེས་པ་ནི་བརྡ་རྙིང་པ་ལས་ཟེར། གནས་གཞི་ཞེས་ཀྱང་བྱུང་བས་ཟེར། ད་ཐོད་རྒལ་ཐོད་རྒལ་ཟེར་མཁན་དེ་བརྡ་རྙིང་ཅིག་རེད་ཟེར། བརྡ་རྙིང་ལ་བྱས་ན་ད་གནས་གཞི་ཟེར་མཁན་དེ་དེ་ནི་རེད་ཟེར། གནས་གཞི་ཟེར་རིགས་ག་ལ་རིམ་པ་འཆོལ་བ་ལ་ཟེར་གྱི་ཡོད་རེད་གསུངས། ད་དོན་དག་སྙིང་པོ་དེ། ཏིང་ངེ་འཛིན་ལ་རིམ་པ་འཆོལ་བའི་སྒོ་ནས་སྙོམས་པར་འཇུག་ཚུལ་གྱི་ཕྱོགས་ན་ཐོད་རྒལ་གྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་པ་ཟེར་གྱི་ཡོད། ད་ལྟ་རིམ་པ་འཆོལ་སྟངས་དེ་ག་རེ་ཟེར་ན། ཡར་རིམ་པ་འཆོལ་ནའང་འདྲ། མར་རིམ་པ་འཆོལ་ནའང་འདྲ། རིམ་པ་འཆོལ་བ། རིམ་པ་འཆོལ་སྟངས་ག་གིས་འཆོལ་གྱི་ཡོད་རེད་ཟེར་ན། དེ་ཁོ་དང་པོ་ལ་བསམ་གཏན་དང་པོ་ལ་སྙོམས་པར་འཇུག་གཉིས་པ་ལ་སྙོམས་པར་མ་འཇུག་པར་གསུམ་པ་ལ་འཇུག་སོང་ན་གནས་གཞིའམ་ཐོད་རྒལ་དེ་བྱུང་བ། ད་ཐོད་རྒལ་གྱི་ཏིང་ངེ་འཛིན་རེད་བ། ཏིང་ངེ་འཛིན་ལ་འོ། ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་དེ་བྱུང་བ། ཐོད་རྒལ་གྱི་ཏིང་ངེ་འཛིན་དང་། ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་ཁག་ཁག་བྱེད། ཐོད་རྒལ་གྱི་ཏིང་ངེ་འཛིན་ཟེར་མཁན་དེ་ལ་ས་གཉིས་པ་ནས་མི་ཤུགས་ཐོབ་པ་མེད་པ་བྱེད། ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་དེ། དེ་ནི་བརྡ་རྙིང་གནས་གཞི་ཟེར་མཁན་གྱི་བརྡ་རྙིང་པ་ལ་བྱས་ན་གནས་གཞི་རེད་བ། གནས་གཞི་གསུང་བ་རེད། གནས་གཞི་གསུང་བ་དེ་ཞེས་ཀྱང་བྱུང་བས། རིམ་པ་འཆོལ་བ་རེད་ཟེར། དེ་རིམ་པ་འཆོལ་བ་ལ་ཡར་རིམ་པ་འཆོལ་བ་ཡོད། མར་རིམ་པ་འཆོལ་བ་ཡོད། བསམ་གཏན་དང་པོ་ལ་སྙོམས་པར་འཇུག་གཉིས་པ་ལ་མ་འཇུག་གསུམ་པ་ལ་འཇུག་ན་རིམ་པ་འཆོལ་བ་རེད། ད་ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་ཟེར། མར་གཅིག་བརྩིས་པ་དེ་ནི་སྲིད་རྩེ་ལ་སྙོམས་པར་འཇུག་ཅི་ཡང་མེད་ལ་སྙོམས་པར་མ་འཇུག་པ་བྱས་རྣམ་ཤེས་མཐའ་ཡས་ལ་སྙོམས་པར་འཇུག་ན། གནས་གཞི་ཡིན་ན་གནས་གཞི་ཡིན་ན་དེ་རིམ་པ་འཆོལ་བ་དེ་བྱུང་བ་རེད། འོ་དེའི་སྙོམས་པར་འཇུག་སྟངས་ཀྱི་རིམ་པ་དེ། དེ་ནི་ས་བདུན་པ་མན་ཆད་ལ་མེད་པ་ལ་སྒྲུབ་བྱེད་ཡོད་པ་མ་རེད། དྲུག་པ་མན་ཆད་ལ་ཡོད་པ་རེད། ཡོད་པ་དེ་ད་སྒྲུབ་པ་དེ་ལ་ག་ཚོད་ང་ཚོ་སྐད་ཆ་འདྲ་བྱུང་ཡོད་ཀྱི་བྱས་ཙང་ག་ཡིན་ན། དཔེར་ན་ཚོགས་ལམ་ནི་ཡང་ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་དང་ཚོགས་ལམ་ནི་ཡང་ཡོད་ཟེར་ལབ་ཆོག་འདུག་བ། ཁོ་ཡོད་པ་དེ་རེད་བ། ཐེག་ཆེན་གྱི་ཚོགས་ལམ་ནི་དེ་ནི་ག་རེ་ཟེར་ན་ཆོས་ཅན་གྱི་ཏིང་ངེ་འཛིན་ཐོབ། ཆོས་ཅན་གྱི་ཏིང་ངེ་འཛིན་གྱི་སེམས་རྟེན་ལ་རབ་འབྲིང་གི་བསམ་གཏན་དགོས་པ་བྱས། རབ་འབྲིང་གི་བསམ་གཏན་གྱི་སེམས་རྟེན་ལ། སེམས་རྟེན་རབ་འབྲིང་གི་བསམ་གཏན་སེམས་རྟེན་ལ་དགོས་པ་རེད། ཆོས་ཅན་གྱི་ཏིང་ངེ་འཛིན་གྱི་སེམས་རྟེན་ལ། རབ་འབྲིང་གི་བསམ་གཏན་ཟེར་མཁན་དེ་བསམ་གཏན་གྱི་དངོས་གཞི་ཡོད་ཚད་ལ་ཟེར་གྱི་ཡོད་པ་མ་རེད། རབ་འབྲིང་གི་བསམ་གཏན་ཟེར་མཁན་དེ་ལ་འོ་ན་ཡིན་གཅིག་མིན་གཅིག་བསམ་གཟུགས་བརྒྱད་ཀ་ལ་ཡང་ཕར་ཐེག་པ་ཆུང་འབྲིང་ཆེ་གསུམ་བྱེད་པ་ཞིག་དགོས་ཀྱི་རེད་ཟེར་ན་དགོས་པ་མ་རེད། ག་རེ་ཟེར་ན་བསམ་གཏན་བཞི་ལ་ཐེག་པ་ཆུང་འབྲིང་ཆེ་གསུམ་བྱེད་པའི་བསམ་གཏན་ལ་ཡང་རབ་འབྲིང་བསམ་གཏན་བྱེད་ཟེར་བཞག་ཆོག་གི་རེད། རབ་འབྲིང་བསམ་གཏན་གཟུགས་མེད་ཟེར་མཁན་དེ་གཟུགས་མེད་དངོས་གཞི་ལ་བཞག་ཆོག་གི་རེད། དོན་དག་སྙིང་པོ་དེ་གཟུགས་མེད་དངོས་གཞི་ལ་ཡང་རབ་འབྲིང་གཟུགས་མེད་ཀྱི་སེམས་ཡིན་པས་ཁྱབ་ཀྱི་མ་རེད། བསམ་གཏན་གྱི་དངོས་གཞི་ལ་ཁྱབ་ཀྱི་མེད་པ་ཞིག་ད་མི་ཁྱབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཕྱི་མ་འོང་གི་འབྲས་བུ་དེ་ཚོ་ཐོབ་པའི་སྒང་ལ་འཇིག་རྟེན་པའི་ལམ་ལ་བརྟེན་ནས་བསམ་གཏན་དང་པོའི་དངོས་གཞི་ག་ཐོབ་ཀྱི་རེད། དེ་ཡིན་ན་ཁོ་རབ་འབྲིང་བསམ་གཏན་མ་རེད། ད་རབ་འབྲིང་བསམ་གཏན་ལ་ག་རེ་དགོས་པ་རེད་ཟེར་ན། ཐེག་པ་ཆུང་འབྲིང་ཆེ་གསུམ་བྱེད་པའི་མཐའ་ལས་བྱུང་བའི་ད་བསམ་གཏན་གྱི་དངོས་གཞི་ཁོ་བྱས་པ་ལ་དངོས་གཞི་དེ་བསམ་གཏན་དང་པོའི་དངོས་གཞི་ཁོ་ལས་ལྷག་ག་རེད་བ། ལྷག་ག་ཡིན་པ་དེ་ག་རེ་ཟེར་ན་ཐེག་པ་ཆུང་འབྲིང་ཆེ་གསུམ་སོང་བ་རེད་བ། སོང་བ་ལ་གང་ཟག་རང་ཉིད་ཏིང་ངེ་འཛིན་ལ་ཅོག་ཙེ་བག་ཙེ་རྩ་སྦྱོང་སྟངས་དེ་དངོས་གཞི་དང་པོ་ཐོབ་མ་ཐག་པའི་དངོས་གཞི་ལས་ལྷག་ག་རེད་བ། ཁོ་ག་རེ་ཟེར་ན། ཡ། ལུགས་མཐུན་ནས་སྙོམས་པ་གཅིག་འཇུག་བསམ་གཟུགས་བརྒྱད་ལ་སྦྱར་རེ་འགྲེལ་ན་ཡིན་ན་བསམ་གཏན་དང་པོ་ནས་ཡ་སྲིད་རྩེ་ཐོབ་པ་སྙོམས་པ་གཅིག་འཇུག་ཕལ་པ་ཆུང་ངུ་བྱེད། ཕལ་པ་འབྲིང་གོ་ལ་ཡ་གཅིག་དང་མ་གཅིག་སྙོམས་པ་འཇུག་ཚུལ་ཕལ་པ་འབྲིང་བྱེད། ཕལ་པ་ཆེན་པོ་ལ་ད་མ་ཐོད་རྒལ་ཡིན་པ་ཡོད་བསམ་མ་ཐོད་རྒལ་དུ་འོ་ཐུག་བྱས་ཡོང་བ་ལ་དེ་ནི་དེ་འདྲའི་བྱས་པའི་མཐའ་ལས་བྱུང་ད། ལས་ཀ་དང་འབྲེལ་གྱི་དེ་ཚར་རེའི་བསམ་གཏན་གྱི་དངོས་གཞི་དེ་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པའི་དངོས་གཞི་དེ་ཚོ་ལ་ད་རབ་འབྲིང་བསམ་གཏན་ཟེར་བཞག་ཆོག་རེད། ཁོ་བཞག་ཆོག་པ་དེ་རང་རྒྱུད་ལ་བརྟེན་པའི་གང་ཟག་དེས་ལས་ཀ་དང་འབྲེལ་གྱི་བསམ་གཏན་གྱི་དངོས་གཞི་ཐོབ་ཡིན་ཐོབ་མ་ཐག་པའི་དངོས་གཞི་ཁོ་ལས་ལྷག་ག་རེད་བ། ལྷག་ག་ཡིན་པ་དེ་ག་རེ་ཏིང་ངེ་འཛིན་ལ་ ཅོག་ཙེ་པག་ཙེ་གི་གྲ་མ་རྐྱང་ཡོད། བློ་རང་ཕར་ཡར་ཡར་མར་མར་དེ་ཀུན་གྱི་ཁྱད་པར་ཡོད་ཐག་ཆོད་ཡོད་རེད། འོ་དེ་འདྲ་རེད་ད། རིམ་པ་ཕྱེ་བའི་སྒོ་ནས་སྙོམས་པར་འཇུག་པ་དེ་ཚོགས་ལམ་པ་ལ་འདུག་བ། ཚོགས་ལམ་པ་ལ་ཡོད་པ་དེ་ག་རེ་ཟེར་ན། འཕེལ་བ་ཆུང་འབྲིང་ཆེ་གསུམ་བྱས་པའི་མཐའ་ལས་ག་རེ་མ་མཐའ་ལ་མ་འོངས་དང་ཐོད་རྒལ་དུ་སྙོམས་པར་འཇུག་དགོས་འདུག་བ། ད་ཐོད་རྒལ་དུ་སྙོམས་པར་འཇུག་པ་ཡིན་ཙང་མ་འོངས་ལ་ཐོད་རྒལ་ལ་སྙོམས་པར་འཇུག་པ་ཡིན་ཙང་དེ་རིམ་པ་འཆོལ་བ་རེད་བ། ད་རིམ་པ་འཆོལ་བའི་སྒོ་ནས་སྙོམས་པར་འཇུག་པ་དེ་ས་དྲུག་པ་མན་ཆད་ལ་མེད་པ་ལ་ཁྱོད་རང་ཁུངས་ཡོད་མ་རེད་ཟེར་གསུངས་ཡོད་རེད། ཁྱོད་རང་ངས་ད་ས་བདུན་པ་ནས་བློ་སྟོབས་ཀྱིས་ཟིལ་གྱིས་གནོན། དྲུག་པ་ནས་བློ་སྟོབས་ཀྱིས་ཟིལ་གྱིས་མི་གནོན་པ་དེ། ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་མ་འཇུག་བརྩི་གི་འདུག་ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་ས་དྲུག་པ་མན་ཆད་ལ་མེད་པ་ལ་རྒྱུ་མཚན་ཡོད་མ་རེད་ཟེར། དེ་ཡོད་རེད་གསུངས་འདུག་ད་ཡོད་དེ་རྒྱུ་མཚན་དེའི་དང་འགྲུབ་རྒྱུ་ཆེ། ས་དང་པོ་གཉིས་པ་དེ་ཚོ་ལོས་ཡོང་། ཚོགས་ལམ་པ་ལ་ཡོད་ཆེ། ཚོགས་ལམ་པ་ལ་ཡོད་དེ་དུས་སུ་འགྲུབ་རྒྱུ་ཆེ། རེད་བ་རེད་བ། དུས་སུ་ཕྱིན་ནས་གསུང་གི་ཡོད་ད། རེད་བ། དེའི་ཆེད་ད། དེ་ནི་འདིར་གསུངས། འདིར་དེའི་སྒོ་ནས་ཏིང་ངེ་འཛིན་ལ་འཇུག་པ་དྲུག་པ་མན་ཆད་ལ་མེད་ཅིང་བདུན་པ་ནི་ཡོད་པ་ལ་ཤེས་བྱེད་མེད་པའི་ཕྱིར་རོ་གསུངས། ད་བདུན་པ་ཡི་གསུང་བ་རེད་མ་གཏོགས་ཁོ་ཤེས་ད། དེ་དྲུག་པ་མན་ཆད་ལ་ཡོད་པའི་ཕྱིར་འདི་འདྲ་འདི་འདྲ་ཡོད་རེད་གསུངས་ནས་ཁོ་མང་ཚིག་མང་རོགས་རེད་གསུངས་པ་རེད་བ། རྩོད་པ་དེ་ཚོ་སོང་ཚར་རེད། འཇུག་དེ་ཚོ་འགྲིག་གི་རེད་གསུངས་པ་རེད་བ། ད་ཁོ་བདུན་པ་ལ་ཡོད་པ་ལ་དྲུག་པ་མན་ཆད་ལ་མེད་པའི་ཤེས་བྱེད་ཡོད་མ་རེད་གསུངས་པ་རེད་བ། ད་དྲུག་པ་མན་ཆད་ལ་ཡོད་རེད་གསུང་རྒྱུ་ཆེ། ཡོད་སྟངས་དུས་སུ་ཡོད་སྟངས་ཁྱེད། ཨ་ནི་ཐོད་རྒལ་གྱི་ག་ཚོད་ཏིང་ངེ་འཛིན་ལ་ཐོད་རྒལ་དུ་སྙོམས་པར་འཇུག་པ་ཟེར་མཁན་དེ་ཡང་བསམ་གཏན་གྱི་དངོས་གཞི་དང་མི་འདྲ་བའི་ཁྱད་པར་དེ་ལ་ནུས་པ་ཁྱད་པར་ཡིན་ན་ང་ཚོས་ཧ་གོ་དགོས་རེད་བ། དེ་ཧ་གོ་དགོས་རེད་བ། ཁོ་རང་ཞེ་སྡང་གི་ལས་ཀ་དང་འདྲ་ཞིང་ཏིང་ངེ་འཛིན་བྱས་ནས་སྦྱངས་པ་དང་ཉིན་མོ་ཁྱད་པར་ཡོད་རེད། བསམ་གཏན་དངོས་གཞི་ཐོབ་མ་ཐག་པའི་བསམ་གཏན་དངོས་གཞི་བ་ཁོ་རང་